ལྷན་རྒྱས་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁྱེད་རང་ཚོ་དེ་རིང་སང་ཉིན་སྤྲོ་པོ་གནང་གི་ཡོད་ཤག་ཡིན། ཨ་ནི་སྤྱིར་བཏང་ནས་སེམས་པ་སྐྱིད་པོ་བྱས་དེ་ཡག་པོ་རེད་བ། ང་ཚོ་མི་ཚེ་ནང་དགོས་ཡ་ཅིག་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་སློབ་སྦྱོང་ལ་ཡ་ཨ་ནི་འཐུས་ཤོར་མ་བཏང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་ང་ཚོས་དུས་ཚོད་རིང་པོ་ཅིག་ལ་ཡ་ཨ་ནི་འཛིན་གྲྭ་ཚོགས་ཡ་དེ་འདྲ་བྱུང་མ་སོང་། ཨ་ནི་དེ་རིང་ཨ་ནི་ཁ་སང་སྔས་མ་གི་ཨ་ནི་བཤེས་སྤྲིང་མར་ཁྲིད་ཡ་གི་ཨ་ནི་མཚམས་དེ་ནས་མར་མུ་མཐུད་ནས་མར་ཞུ་གི་ཡིན། ཨ་ནི་ཁ་སང་ང་ཚོ་ད་བཤེས་སྤྲིང་ཁྲིད་ཡ་མཚམས་འདྲ་བོ་དེ་ཕལ་ཆེར་འཁོར་བའི་སྡུག་བསྔལ་བསམ་པ་ཟེར་དེ་སླེབས་བསྡད་ཡོད་རེད། འཁོར་བའི་སྡུག་བསྔལ་བསམ་པ་དེ་ལ་ཡ་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་། འཁོར་བ་སོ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 འི་སྡུག་བསྔལ་བསམ་པ་ཟེར་གྱི་གཉིས་སླེབས་ཡོད་པའི་ནང་ད་ང་ཚོ་ད་ལྟ་དེ་འཁོར་བའི་ཉེས་དམིགས་སོ་སོར་བསྒོམ་པ་ཟེར་དེ་ག་སླེབས་ཡོད་རེད། ཁྱེད་རང་ཚོ་དེབ་ཡོད་པ་ཡིན་ཙང་བཤེས་སྤྲིང་གི་དེབ་ཡོད་ཙང་ད་བཤེས་སྤྲིང་གི་དེབ་ནང་ལ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ཕལ་ཆེར་ཤོག་གྲངས་དེ་61་རེད་དོ། དེ་བ་དེ་62ཆགས་བསྡད་ཡོད་ར། 62ཀྱི་ད་གོ་བདེ་བ་ཅིག་ཡོད་ཟེར། གཅིག་བྱས་ན་ངས་དེ་ད་ལྟ་དེ་PDFཅིག་རེད་ནི་ནང་ལོགས་དེ་གཅིག་པ་རེད་དེ། གཅིག་བྱས་ན་ཡང་ཤོག་གྲངས་དེ་འཁྲུག་ཡོད་སྲིད་ར། ཡིན་ནའི་ད་འདི་རེད་ད། སྒང་གི་དེ་ག་ལབ་རེད། སྒང་གི་དེ་ཁ་སོ་རེད། ས་བཅད་འདྲ་བོ་དེ་འཁོར་བའི་ཉེས་དམིགས་སོ་སོར་བསྒོམ་པ་ཟེར་དོ། འོ་འདི་རེད། ད་ང་ཚོ་ཨ་ནི་ཚིགས་བཅད་འདྲ་བོ་དེ་དེ་ལས་དེ་རེད། སེམས་ཅན་ཉེས་པ་སྤྱད་པ་སྤྱོད་རྣམས་ལ། ཡང་སོས་དེ་ན་རབ་ཏུ་ཚ་བ་དང་། འདོད་ཆུང་ངུ་འདོད་མནར་མེད་ལ་སོགས་པའི། དམྱལ་བ་རྣམས་སུ་རྟག་ཏུ་སྡུག་བསྔལ་འགྱུར་ཟེར། འོ་འདི་བར་དུ་ང་ཚོ་དེ་སླེབས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་ནི་འཁོར་བ་སྤྱི་ཡི་ཉེས་དམིགས་བསམ་པ་དང་འཁོར་བ་སོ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 འི་ཉེས་དམིགས་བསམ་པ་ཟེར་ནས་གསུངས་པ་རེད་བ། དེ་འཁོར་བའི་ཉེས་དམིགས་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ནི་བཤེས་སྤྲིང་གི་ནང་ལོགས་ལ་ག་རེ་བྱས་ནས་གསུངས་པ་རེད་པས་ཞེས་ཞུ་བ་ཡིན་ན། འཁོར་བའི་ཉེས་དམིགས་མ་ཤེས་པའི་དངོས་ད་ག་རང་ལ་ཡ་དལ་བ་བརྒྱད་དང་འབྱོར་བ་བཅུ་ཟེར། མི་ལུས་ཟེར་དེ་ག་འདྲ་བྱེད་མི་དེ་ངོ་སྤྲོད་དེ་གནང་བ་རེད་བ། ད་ང་ཚོ་ལ་ཡ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་བཟང་པོ་དེ་འདྲ་ཅིག་ཐོབ་ཡོད་དེ་རྒྱུ་ཐོབ་བསྡད་ཡོད་དུས་དེ་འདྲའི་མི་ལུས་བཟང་པོ་ཡོད་པའི་མི་ལུས་དེ་ང་ཚོས་ཆུད་ཟོས་སུ་བཏང་དགོས་ར། འཕྲོ་བརླག་ཏུ་བཏང་གི་ཡོད་ར། འཕྲོ་བརླག་ཏུ་ག་རེ་བྱས་ནས་བཏང་གི་ཡོད་རེད་ཟེར་ན། རྒྱུ་མཚན་ག་རེ་བྱས་ནས་བཏང་གི་ཡོད་རེད་ཟེར་ན། ང་ཚོའི་མི་ལུས་འདི་ཡི་སྒང་ལ་ཨ་ནི་ཅིག་ག་རེ། འཁོར་བའི་གི་ཨ་ནི་ཡོན་ཏན་ཟེར་བ་རེད། འཁོར་བའི་གི་བདེ་བ་ཟེར་བ་རེད། འོ་དེ་འདྲའི་ཅིག་ལ་ཡ་ཨ་ནི་བདེ་བ་ཡང་དག་པ་མ་ཡིན་པ་ཅིག་ལ་བདེ་བ་ཅིག་ལ་འཁྲུལ་བྱས། ང་ཚང་མ་ད་འཁོར་བའི་གི་བདེ་བ་ཡང་དག་པ་མ་ཡིན་པ་དེ་ལ་ཡ་ཆགས་ནས། ཨ་ནི་དེ་ཡང་དག་པ་མ་ཡིན་པ་ཡིན་པ་དེ་ང་ཚོས་མ་ཤེས་པ་ཅིག་མ་ཤེས་པ་ཅིག་དེའི་དབང་གིས་ཨ་ནི་འཁོར་བའི་གི་ཨ་ནི་སྡུག་བསྔལ་འདི་ལ་བདེ་བ་ཡིན་པ་འཁྲུལ། དེ་བདེ་བ་ཅིག་བསམ་བློ་བཏང་ནས་ད་འཁོར་བའི་བདེ་བ་ལ་ཡ་རོ་མྱངས་བྱས། བདེ་བ་གི་བྲོ་བ་དེ་མྱོང་བྱས། ཨ་ནི་སོ་སོའི་ཡོད་པའི་མི་ལུས་འདི་ཨ་ནི་མི་ལུས་རྩ་ཆེན་པོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཐོབ་བཞག་རྒྱུ་འདི་ཨ་ནི་འཕྲོ་བརླག་བཏང་གི་ཡོད་རེད། ད་འཁོར་བ་ལ་ཡ་ཨ་ནི་དེ་འདྲའི་དེ་འདྲ་ཅིག་མི་ལུས་ཐོབ་བསྡད་པའི་སྒང་ལ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་ལ་དམིགས་བསལ་གྱི་མི་ལུས་གཞན་དང་མི་འདྲ་བ་ཡང་ཁོ་ཅིག་བདེ་བ་ཡང་ཆེ་ཡ་ཡོད་རེད་ལ། ག་རེ་ཡིན་ན་ཆ་རྐྱེན་འཛོམས་པ་ཡོད་རེད། དེ་ཡོད་དུས་ཙམ་པ་ལ་ཨ་ནི་འདི་འདྲའི་འཛོམས་པོ་ཡོད་དུས་ཙམ་པ་ལ་ཨ་ནི་རྣམ་གཡེང་དུ་སོང་བྱས། ད་དེ་ལས་སྐྱིད་པོ་འདྲ་ཞིག་མཐོང་བྱས། ཨ་ནི་རྦད་དེ་འཁྲུལ་བྱས། ཨ་ནི་འདུག་བྱས་ནས་མི་ལུས་བཟང་པོ་དེ་འཕྲོ་བརླག་བཏང་གི་ཡོད་པ་ཡིན་ཙང་། ད་འཁོར་བའི་གི་ཨ་ནི་སྐྱོན་དེ་མར་གསུངས་པ་རེད། ད་དེ་ནི་མར་འཁོར་བའི་གི་སྐྱོན། ད་འཁོར་བའི་གི་སྐྱོན་དེ་ལ་འཁོར་བ་སྤྱི་ཡི་སྐྱོན་དང་འཁོར་བ་སོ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 འི་སྐྱོན་ཅེས་གསུངས་པ་རེད། ད་འཁོར་བ་སྤྱི་ཡི་ད་ཉེས་དམིགས་ཟེར་བ་སྐྱོན་དེ་ལ་ད་ཁ་སང་ང་ཚོ་བཤད་ཡ་གི་དྲུག་ཡིན་པ། དྲུག་དེ་ག་རེ་ལབ་ན། ངེས་པ་མེད་པའི་ཉེས་པ་ཟེར་གཅིག་ཡིན་པ། ད་ང་རང་ཚོ་མི་ཚེ་འདི་ཚེ་འདི་ལ་ངེས་པ་ཡོད་མ་རེད་ལ། ཚེ་ཕྱི་མ་ལ་ངེས་པ་ཡོད་མ་རེད། ཚེ་འདི་ལ་ཡང་གྲོགས་པོ་ཟེར་ཡ་དེ་ག་དུས་ཡིན་ན་གྲོགས་པོ་ཡིན་པའི་ངེས་པ་ཡོད་མ་རེད། དགྲ་ལ་འགྱུར་འགྲོ་གི་རེད། དགྲ་ཡིན་ན་ཨ་ནི་གྲོགས་པོ་ལ་འགྱུར་འགྲོ་གི་རེད། ཨ་ནི་ཚེ་རབས་ཕྱི་མ་རྣམས་ད་དེ་བས་ཨ་ནི་ངེས་པ་གང་ཡང་ཡོད་མ་རེད། ཚང་མ་ལ་འཁྲུག་འགྲོ་རེད། ད་ད་ལྟ་ང་ཚོ་པཱ་ལགས་དང་ཨ་མ་ལགས་ཟེར་སྤུན་ཀྱག་ཅིག་ཡོད་རེད། ཡང་རྗེས་མ་ཅིག་ཤི་སོང་ན་ཡང་པ་ཕ་གསར་པ་ཅིག་སླེབས་རེད། ཨ་མ་གསར་པ་ཅིག་སླེབས་རེད། སྤུན་ཀྱག་གསར་པ་ཅིག་སླེབས་རེད། ཚང་མ་ལོགས་ཀ་ལོགས་ཀ་ཟེར་ཆགས་རེད། ངེས་པ་གང་ཡང་ཡོད་མ་རེད་བ། བྱས་ཙང་ངེས་པ་མེད་པའི་ཨ་ནི་སྐྱོན་ཅིག་བྱས། ཨ་ནི་ངོམས་པ་མེད་པའི་སྐྱོན། ད་ང་ཚོ་རྦད་དེ་རྒྱ་མཚོ་ཆེན་པོ་བཞི་ཡི་འོ་མ་བཏུང་རེས་འཁོར་བ་ནང་བསྡད་ནས། ད་དུང་ཡིན་ན་ཡང་ད་འཁོར་བ་ནས་ཐར་ཐབས་མ་བྱས་ན་ད་དུང་ཡིན་ན་ཡང་རྒྱ་མཚོ་ཆེན་པོ་བཞིའི་འོ་མ་བཏུང་དགོས་ཀྱི་རེད་ཟེར་ནས་གསུངས་པ་རེད་བ། བྱས་ཙང་ང་ཚོ་ཨ་ལ་དང་རྒྱ་མཚོ་ཆེན་པོ་བཞི་དང་བར་ཆད་གཅིག་གི་འོ་མ་བཏུང་དགོས་བྱུང་ན་ཞེ་པོ་ཅིག་རེད་བ། ཧ་ལས་རེད་བ། ད་རྒྱ་མཚོ་ཟེར་ཆེན་པོ་རེད་བ། ད་རྒྱ་མཚོ་ཆེན་པོ་བཞིའི་འོ་མ་བཏུང་ཚར་རེད་ཟེར་བ། ད་ང་ཚོ་འཁོར་བ་ནང་ད་དུང་ཐར་ཐབས་མ་བྱས་ན་སྐྱོན་ག་རེ་རེད། ད་དུང་ཡིན་ན་འོ་མ་རྐྱང་རྐྱང་བཏུང་ནས་འཁོར་བ་ནང་ལ་སྐྱེ་བ་ལེན་ནས་འདུག་སེ་བྱས་ནས་ནི་འགྲོ་དགོས་རེད། དེ་ནས་ཡང་ཡང་ཐོག་མེད་དུ་སྐྱེ་བའི་ཉེས་པ། ཨ་ནི་ད་མཚམས་རེ་ཡ་ཞེ་པོ་ཅིག་རྒྱལ་པོ་འདྲ་བོ་སྐྱེ། མཚམས་རེ་ཕར་གཡོག་པོ་གཡོག་ནག་བཟོ་འདྲ་སྐྱེ། མཚམས་རེ་ལྷ་ཡི་ཡུལ་ལ་སྐྱེ། མཚམས་རེ་མར་དམྱལ་བ་ལ་སྐྱེ། བྱས་ཙང་ཡང་ཡང་ཐོག་མེད་དུ་སྐྱེ་བའི་ཉེས་པ་དེ་གསུངས་རེད་བ། ལུས་ཡང་ཡང་དུ་དོར་བའི་ཉེས་པ། ང་རང་ཚོའི་ལུས་འདི་ཤི་བཞག་རྒྱུ་གི་ལུས་འདི་གས་དེ་ད་མཐོང་ཡ་ཡོད་མ་རེད་དེ། གལ་སྲིད་མཐོང་ཡ་འདྲ་བོ་ཞིག་ཡོད་ན་ཕར་བཙག་ཡ་འདྲ་བོ་ཞིག་ཡོད་ན་རིའི་རྒྱལ་པོ་རི་རབ་ནང་བཞིན་ཕར་ང་ཚོའི་ལུས་འདི་ཕར་ཡ་བཙག་ཡ་བཞག་ཡོད་ན་ད་འདི་འདྲ་འདྲ་བོ་ཅིག་ལུས་ལེན་ཚར་རེད་ཟེར་བ་རེད། ཨ་ནི་ཁར་སང་ཡང་ཡང་སྐྱེ་བ་ལེན་པའི་ད་ཉེས་དམིགས་ཟེར་རོ། ད་ཉེས་དམིགས་འདི་ང་ཚོ་ད་སྐྱེ་བ་ལེན་བཞག་རྒྱུ་གི་གྲངས་ཀ་འདི་ཨ་མའི་གི་གྲངས་ཀ་ར་རྒྱག་གི་ཡིན་ན། སྐྱེ་བ་རེ་རེ་བྱས་ནས་གྲངས་ཀ་རྒྱག་གི་ཡིན་ན། ཨ་མ་ག་ཚོད་ལེན་འདུག་སྐྱེ་བ་ག་ཚོད་ལེན་འདུག་གྲངས་ཀ་རྒྱག་གི་ཡིན་ན། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་རྒྱ་ཤུག་ཚིག་གུ་ནང་བཞིན་ཚིག་གུ་རེ་རེ་གྲངས་ཀ་རྒྱག་ན་རྒྱ་མཚོའི་གི་ས་ཡིས་ལང་གི་མ་རེད། རྒྱ་མཚོ་ལ་ཞིག་འཛམ་བུ་གླིང་གི་སྟེང་གི་ས་ཡིས་ལང་གི་མ་རེད་ཅེས་གསུངས་རོ། འོ་ད་འདི་ཚོ་ཚང་མ་ད་སྐྱོན་སོང་། ཐ་མ་ཐ་མ་འདི་ལ་ད་གྲོགས་མེད་པའི་ཉེས་པ་ཟེར་གསུངས་རོ། འོ་ད་འདི་འདྲའི་གི་ད་ཉེས་པ་ག་ཟེར་བ་རེད། འཁོར་བའི་གི་འཁོར་བ་སྤྱིའི་ཉེས་དམིགས་དྲུག་ཅེས་གསུངས་རོ། ད་འཁོར་བ་སོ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 འི་ཉེས་དམིགས་དེ་ལ་ལོགས་ཀ་ལོགས་ཀ་གསུངས་རེད། ད་འཁོར་བ་སོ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 འི་ཉེས་དམིགས་ནང་ལ་དང་པོ་ག་རེ། དམྱལ་བ་གི་ཨ་ནི་སྐྱོན་ཡོད་བྱས། དེ་ནས་ཡི་དྭགས་ཀྱི་དུད་འགྲོ་གི་སྐྱོན། དེ་ནས་ཡི་དྭགས་ཀྱི་སྐྱོན་ཟེར། དེ་ནས་ལྷ་ཡི་སྐྱོན། ལྷ་མ་ཡིན་སྐྱོན། དེ་ནས་མིའི་སྐྱོན་ཟེར་གསུངས་དགོས་རེད་བ། ད་འདི་ཡིན་ཙང་དང་པོ་ང་ཚོ་ག་ཟེར་བ་རེད། དམྱལ་བའི་གི་ཨ་ནི་སྡུག་བསྔལ་ཟེར་ན་འདྲ། དམྱལ་བའི་གི་སྐྱོན་དེ་མར་བཤད་པ་རེད། ད་དམྱལ་བའི་སྡུག་བསྔལ་འདི་ལ་ད་འདི་གསུངས་དང་། ཚིགས་བཅད་འདི་ན་སེམས་ཅན་ཉེས་པ་སྤྱད་པ་སྤྱོད་རྣམས་ལ་ཞེས་གསུངས་དང་། ད་སེམས་ཅན་ཉེས་པ་བྱེད་མཁན་དེ་ཚོ་ཟེར་བ་ར། ཉེས་པ་ཆེན་པོ་བྱེད་མཁན་དེ་ཚོ་ཟེར་བ་ར། ད་སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་ད་ཀུན་སྤྱོད་ངན་པ་འཁྱེར་མཁན་གྱི་ད་སེམས་ཅན་ཉེས་པ་སྤྱོད་པ་སྤྱོད་མཁན་གྱི་སེམས་ཅན་དེ་གི་དེ་ཨ་ནི་ག་བ་ལ་སྐྱེ་གི་རེད་ཟེར་ན། གལ་སྲིད་ད་ཉེས་པ་ཆེན་པོ་བྱེད་མཁན་དེ་ཚོ་དམྱལ་བ་ལ་སྐྱེ་གི་རེད། དམྱལ་བ་ནང་ནས་ག་བ་སྐྱེ་གི་རེད། དང་པོ་དམྱལ་བ་གི་ནང་ད་ཡང་ཤོས་འདྲ་བོ་དེ། སྡུག་བསྔལ་ཆུང་ཤོས་འདྲ་བོ་དེ་ཡང་སོས་ཟེར་བ་རེད། ཡང་སོས། ཡང་སོས་ཟེར་ཡ་དེ་དམྱལ་བའི་གི་ད་དམྱལ་བ་ནང་ལ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར་ནས་བརྩི་བ་ནང་ནས་ཨ་ནི་ད་ལྟ་དེ་ཚ་དམྱལ་བརྒྱད་ནང་བརྩི་གི་ཡོད་རེད། ད་ཚ་དམྱལ་བརྒྱད་དེ་ལ་བརྒྱད་ཡོད་པ་ཡིན་ཙང་བརྒྱད་དེ་ག་རེ་ག་རེ་ལབ་ན་ཡང་སོས་དེ་གཅིག་རེད། དེ་ནས་ཐིག་ནག་ཟེར། ཐིག་ནག་པོ་ཟེར་ཞིག་འདུག་དེ་ནས་རབ་ཏུ་ཚ་བ། ཐིག་ནག་བྱས། ད་ནམ་རྒྱུན་ཡིན་ན་བསྡུས་འཇོམས་སྔོན་ལ། ད་འདི་ལ་བསྡུས་འཇོམས་འདི་རྗེས་ལ་སླེབས་འདུག་རབ་ཏུ་ཚ་བ་བྱས། བསྡུས་འཇོམས་བྱས། དེ་ནས་ངུ་འབོད་བྱས། ད་ནི་ངུ་འབོད་ཆེན་པོ་ཟེར་ཞིག་སླེབས། ད་ངུ་འབོད་དང་ངུ་འབོད་ཆེན་པོ་གཉིས་འདི་ལོགས་ཀ་ཕྱེ་ན་ལོགས་ཀ་ཆགས་འགྲོ་ར། ནས་གཅིག་ལ་བརྩིས་ན་འགྲིག་དེ་ག་རེད་བྱས། ད་ངུ་འབོད་ཆེན་པོ་བྱས། དེ་ནས་ཚ་བ་དང་རབ་ཏུ་ཚ་བ་ཟེར་དེ་མཉམ་དུ་བརྩི་ཡ་བྱས། གང་ལ། ཚ་བ་དང་རབ་ཏུ་ཚ་བ་མཉམ་དུ་བརྩི་ཡ་བྱས། དེ་ནས་མནར་མེད་བྱས། འདུག་བརྩི་འོང་དུས་ཙམ་པ་ལ་དམྱལ་བ་ཆེན་པོ་བརྒྱད་ཟེར་དེ། ཚ་དམྱལ་བརྒྱད་ཟེར་བརྩི་འོང་བ་རེད། ད་ཚ་དམྱལ་བརྒྱད་ཀྱི་རྗེས་ལ་གྲང་དམྱལ་བརྒྱད་ཟེར་སླེབས་ཀྱི་རེད། ད་ཡིན་ནའི་བཤེས་སྤྲིང་གི་ནང་ལོགས་ལ་ཚ་དམྱལ་བརྒྱད་དེ་དངོས་སུ་གསུངས་པ་རེད་མ་གཏོགས་གྲང་དམྱལ་བརྒྱད་དེ་ཤུགས་ལ་བསྟན་པ་ཡིན་ཞེས་གསུངས་པ་རེད། ད་ཡིན་ནའི་གྲང་དམྱལ་བརྒྱད་དེ་དངོས་སུ་གང་གསུངས་ཡོད་མ་རེད། ད་འདི་རེད། ད་དང་པོ་ཡང་སོས་ཟེར་གཅིག་བྱས། ཐིག་ནག་ཟེར་གཅིག་རབ་ཏུ་ཚ་བ་དང་། ཨ་ནི་བསྡུས་འཇོམས་བྱས། ངུ་འབོད་བྱས། མནར་མེད་ལ་སོགས། ཨ་ནི་དམྱལ་བ་རྣམས་སུ་ཨ་ནི་དུས་རྟག་ཏུ་དམྱལ་བ་རྣམས་ལ་སྐྱེས་ནས་ཨ་ནི་དུས་རྟག་ཏུ་ཨ་ནི་སྡུག་བསྔལ་ཆེན་པོ་གི་ཨ་ནི་མྱོང་བ་དེ་འདྲ་འགྱུར་གྱི་རེད་ཟེར། ད་འོ་དེ་སོང་ད། ད་འདི་དམྱལ་བ་སོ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 འི་ཉེས་དམིགས་དེ་གསུང་གི་ཡོད་ཙང་། ཨ་ལས་སྔོན་ལ་དང་པོ་དེ་ནི་མ་ད་དམྱལ་བ་སོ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 འི་ཉེས་དམིགས་ནང་དང་པོ་བསྡུས་འཇོམས་ཀྱི་ཉེས་དམིགས་དང་ཐིག་ནག་གི་ཉེས་དམིགས་ཟེར་གསུང་གི་འདུག་བ། ཨ་ལས་སྔོན་ལ་དང་པོ་ཡང་སོས་ཟེར་ན་ག་རེ། ཐིག་ནག་ཟེར་ན་ག་རེ། ཚ་བ་ཟེར། བསྡུས་འཇོམས། ངུ་འབོད། ངུ་འབོད་ཆེན་པོ། དམྱལ་བ་མནར་མེད་ཟེར་དེ་ཚོ་སྐོར་ལ་ཅིག་ཞུས་པ་ཡིན་ན། ཨ་ལས་དང་པོ་སྔོན་ལ་དམྱལ་བ་ཟེར་དེ་ཡོད་རེད་ཡོད་མ་རེད་ཟེར། ད་འདི་ཅིག་དྲི་བ་ཅིག་རེད་བ། མི་མང་པོ་ཅིག་གིས་དམྱལ་བ་ཟེར་དེ་ཡོད་མ་རེད། ད་ག་སེ་དཔེ་ཆ་ནང་ལ་གསུངས་བཞག་པ་རེད། ད་ག་སེ་སྒྲོ་བཏགས་པ་རེད་ཟེར། ད་ཆོས་ཕྱོགས་ནས་སྒྲོ་བཏགས་པ་རེད་ཟེར་དེ་ནས་གསུང་མཁན་ཡོད་རེད་བ། ཨ་ནི་དམྱལ་བ་ཡོད་རེད་ཡོད་མ་རེད་ཟེར་གསུང་གི་འདུག་ཨ་ནི་ཡང་མི་ཁ་ཤས་ཡང་དམྱལ་བ་ཁས་ལེན་མེད། ལྷ་ཡི་ཡུལ་ཁས་ལེན་ཡིན་ཟེར། ད་སྐྱིད་པོ་འདོད་ཀྱི་ཡོད། སྡུག་བསྔལ་འདོད་ཀྱི་མེད་ཟེར་གྱི་ཡོད་རེད། ད་འདི་འདྲའི་ཁས་ལེན། ད་གལ་སྲིད་ལྷ་ཡུལ་ཟེར་ཡ་ཅིག་ཁས་ལེན་པ་ཡིན་ན་དམྱལ་བ་ཁས་ལེན་དགོས་ཅིག་རེད་བ། གཅིག་པ་རེད་བ། ཡང་མིན་ན་ལྷ་ཡི་ཡུལ་འདི་ཁས་ལེན་གྱི་ཡོད་མ་རེད། དམྱལ་བ་ཡི་ཁས་ལེན་གྱི་ཡོད་མ་རེད་བ། གལ་སྲིད་ལྷ་ཡུལ་ཟེར་ཡ་ཅིག་ཁས་ལེན་གྱི་ཡོད་པ་ཡིན་ན་ ཨ་ནི་དམྱལ་བ་ཟེར་དེ་ཁས་ལེན་དགོས་ཤེས་རེད་བ། ནི་ཁས་མ་ལེན་པ་འགྲིག་གི་མ་རེད་བ། འོ་ད་དེ་འདྲའི་འདྲ་བོ་ཆགས་འགྲོ་རེད། ད་དམྱལ་བ་ཡོད་རེད་ཡོད་མ་རེད་ཟེར་ན་ད་དཔེ་ཆ་ནང་ལོགས་ལ་ད་ལྟ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ཨ་ནི་དེ་ནས་ག་ཟེར་བ་རེད། ཉེ་འཁོར་བའི་དམྱལ་བ། ད་ཚ་དམྱལ་བརྒྱད་ལ་བཞི། གྲང་དམྱལ་བརྒྱད་ལ་བཞི། ཨ་ནི་གསུང་གི་ཡོད་རེད། དེའི་ནང་ནས་ཨ་ནི་ང་རང་ཚོ་འཛམ་བུ་གླིང་ལ་ཉི་ཚེ་བའི་དམྱལ་བ་ཟེར་གསུངས་རེད་བ། བྱས་ཙང་ད་འཛམ་བུ་གླིང་ལ་ཉི་ཚེ་བའི་དམྱལ་བ་ཟེར་དེ་ང་རང་ཚོ་ནམ་རྒྱུན་ཤ་ཁང་རིགས་སུ་གྱུར་བ་ད་ཚང་མ་ལ་ད་ཉི་ཚེ་བའི་དམྱལ་བ་ཟེར་ཆགས་འགྲོ་གི་ཡོད་རེད། ད་འཛམ་བུ་གླིང་གི་ཉི་ཚེ་བའི་དམྱལ་བ་ཟེར་དེ་ཆགས་འགྲོ་གི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་དོན་དག་རྡོག་རྡོག་ཞུ་བ་ཡིན་ན། ང་རང་འདྲ་བོ་ཆ་བཞག་ཡིན་ན་ད། དམྱལ་བ་ཟེར་དེ་ནི། ངའི་མི་ཚེ་འདི་ནང་བསམ་བློ་བཏང་བ་ཡིན་ན། ཉི་ཚེ་བའི་དམྱལ་བ་ནང་ད་ང་རང་དམིགས་བསལ་ད་གལ་ཆེ་ཞེ་དྲག་ཤེས་ཀྱི་མེད་དེ། ནི་ཚར་གཅིག་ང་ཤ་ཁང་ལ་གཅིག་ཕྱིན་པ་རེད། ངའི་ཨ་མ་ལགས་སྙུང་བསྡད་པའི་ཁ་ཐུག་ཅིག་ལ་རེད། ཤ་ཁང་ལ་ཕྱིན། ནི་ཤ་ཉོ་ག་ཕྱིན་པ་ཡིན་པ། དེ་དུས་ནི་ཨ་མ་ལགས་སྙུང་བའི་སྐབས་ལ་ར་ཡི་མགོ་གི་ནི་ཁུ་བ་བཟོས་བྱས་ནི་དེ་སྟེར་བ་ཡིན་ན་ད་ཨ་མ་ལགས་མགྱོགས་པོ་དྲག་གི་རེད་ཅེས་དེ་འདྲ་གསུངས་སོང་། ཨ་ནི་བྱས་ཙང་འདིའི་རྗེས་ལ་དངོས་གནས་དྲང་གནས་ར་ཡི་མགོ་འདི་ཨ་ནི་ཡར་སུབ་འདྲ་བཟོས་བྱས་བསྐོལ་བྱས་ཡར་ཕུལ་བ་རེད། ཨ་ནི་ཕུལ་དུས་ཙམ་པ་ལ་ནི་ཨ་མ་ལགས་འདི་མཆོད་བྱས་དྲག་སོང་། མགྱོགས་པོ་ཞེ་པོ་དྲག་སོང་། དེ་དུས་ར་ཡི་མགོ་ཉོ་བ་ངའི་སྤུན་ཀྱག་ཅིག་ང་གཉིས་ཕྱིན་པ་ཡིན་པ། བྱས་ཙང་ཤ་ཁང་འདི་སླེབས་དུས་ང་ད་ཤ་ཁང་ནང་ཕྱིན་པའི་ཁོ་ཉོ་ག་བཏང་པ་ཡིན་ཏེ། ཕ་ནས་མོ་ཊའི་ནང་ལ་ནི་དུ་ཤ་ད་ལ་ཤ་ཁང་འདི་ལ་ལྟ་དུས་ཨ་ནི་ཤན་པ་ཅིག་གིས་ནི་ག་ཟེར་བ་རེད། ར་ཅིག་བསད་པ་དེ་ངས་དངོས་སུ་མཐོང་སོང་། བྱས་ཙང་ར་དེ་བསད་པའི་སྒང་ལ་ར་ཡི་དེ་མེ་ལེ་སོར་འདི་འོ་མ་ཟེར་དེ་ནི་མ་ཨེ་འདྲས་ཅིག་གྲི་བཙུགས་ཅིག་འདུག་བྱས་ནས་པགས་པ་དེ་མར་གཤག་གི་འདུག་ཚར་ཚར་ཚར་ཟེར་ནས་གཟུགས་པོ་ཆ་ཚང་མར་པགས་པ་བཤུས་ཡོང་། ར་དེ་ཡོངས་སུ་རྫོགས་པ་པགས་པ་བཤུས་ཚར་དཀར་རིལ་རིལ་ལྟ་བུ་ཞིག་ལྷག་བསྡད་ཡོད་དེ། ད་དུང་ཡིན་ན་ཡང་ར་དེ་མ་ཤི་བ་བྱས་མིག་གིས་འདྲ་འགུལ་སྐྱོད་རྒྱབ་བསྡད་ཀྱི་འདུག་བྱས་ཙང་སྡུག་བསྔལ་ཧ་ལས་ར། ད་དེ་གས་དེ་ང་ཚོའི་སོ་སོའི་པགས་པ་ཏོག་བཤུས་ན་ད་གཟུགས་ཁོ་རང་གི་དེ་ཡ་དེ་འདྲ་རེད་མི་འདུག་བྱས་ཙང་དོན་དག་རྡོག་རྡོག་ཞུ་བ་ཡིན་ན་བྱས་ཙང་ཧ་ལས་འདྲ་བོ་ཅིག་རེད། ད་དེ་ད་དམྱལ་བ་ཟེར་ན་ད་དེ་འདྲ་འདྲ་བོ་ཅིག་ཡིན་གྱི་རེད་བ། ད་བྱས་ཙང་ཉི་ཚེ་བའི་དམྱལ་བ་ཟེར་ཡ་དེ་ད་དེ་འདྲ་རེད། ད་འཛམ་བུ་གླིང་འདི་ག་ལ་ད་དུད་འགྲོ་ལ་ཡ་སྡུག་པོ་ཞེ་པོ་ཅིག་བཏང་ན་ད་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། ཉེ་ཆར་ཨ་ནི་དུད་འགྲོའི་གི་ད་སྡུག་པོ་བཏང་ཆེ་དྲགས་པའི་རྐྱེན་གྱིས་ད་ང་རང་ཚོ་ད་ལྟ་འཛམ་བུ་གླིང་ཁོ་རང་སྒོ་བརྒྱབ་བྱས་མི་མང་པོ་ཤི་བསྡད་དགོས་ཡ་གི་ད་ད་ལྟ་ཏོག་དབྱིབས་ནད་དུག་ཟེར་ཡ་དེ་ཁྱབ་བསྡད་རེད་བ། འོ་ད་དེ་འདྲ་རེད། ད་གང་ལྟར་ང་ཚོའི་མི་ཡིས་ད་ཉི་མ་རེ་རེ་ལ་དུད་འགྲོ་ས་ཡ་མང་པོ་དེའི་ནང་ནས་ཉ་ཟེར་ས་ཡ་མང་པོ་ལ་ད་བསད་ཡོད་རྒྱུ་ར། ད་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ད་ཉི་ཚེ་བའི་དམྱལ་བ་ཟེར་ད་དེ་འདྲའི་ཅིག་སྡུག་པོ་ཆེན་པོ་དེ་འདྲའི་ད་དེ་འདྲའི་དུད་འགྲོ་རང་དབང་ཚོགས་ཆུང་གི་ད་ལྟ་གློག་བརྙན་དེ་འདྲ་འདུག་དེ་ནང་ལོགས་ལ་ཨ་ནི་བལ་བ་ཕྱུགས་དང་གླང་གོག་དེ་ཚོ་ཁ་ཐུག་མ་བསད་མ་བཞག་པ་བྱས། ཁ་ཤས་མིག་ལ་ཡང་ལྕགས་པ་ཚ་བོ་དེ་འདྲ་བཙུགས་བྱས། མེ་འབར་དེ་རྒྱུ་དེ་འདྲ་བཙུགས། ར་མགོ་དེ་ཚོ་བཀོག་རྐང་པ་ལག་པ་དེ་ཚོ་ག་ལེ་ག་ལེ་བཅག་བྱས་ཨ་ནི་བསད་ཀྱི་འདུག་ད་དེ་འདྲ་སྡུག་པོ་རེ་ཞིག་བཏང་ནས་བསད་པ་ཡིན་ན་ཤ་དེ་ཞིམ་པོ་རེ་ཅིག་ཡོང་གི་ཡོད་ན་ནི་གང་ཞིག་མ་རེད། གཞན་སྡུག་པོ་དེ་འདྲ་བཏང་དགོས་བཏང་མ་ཆོག་ཨ་བསམ་བསམ་འདྲ་ཞིག་དྲན་གྱི་འདུག་ཡིན་ནའི་ད་དེ་རིང་སང་ཉིན་དེ་འདྲ་བཏང་གི་འདུག་ད་དེ་རྒྱུ་མཚན་ག་རེ་ཧ་གོ་གི་མ་རེད། ད་ང་ཚོ་དེ་འདྲ་བཏང་གི་འདུག་ད་དེ་ནི་དྲང་གནས་དམྱལ་བ་རང་རེད། ད་དམྱལ་བ་རང་རེད། ད་དེ་འདྲའི་དམྱལ་བ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡོད་ཆོག་གི་ཡོད་ན། དེ་ལས་དམྱལ་བ་ཆེ་བ་ཅིག་ད་ཡོད་མ་རེད་ཟེར་ནས་བཤད་མ་ཐུབ་ཡ་བཟོ་འདྲ་ཅིག་རེད་དོ། བྱས་ཙང་ཡོང་ཆོག་པ་བཟོ་འདྲ་ཅིག་རེད་དོ། འོ་ད་དེ་འདྲ་རེད་ཅེས་ཞུ་ཡ་ཡིན། བྱས་ཙང་ད་དམྱལ་བ་ཟེར་ཡ་དེ་དེ་ལ་ལྟོས་ན་དམྱལ་བ་དེ་ལས་ཆེ་བ་ཅིག་ཡོང་དགོས་ས་རེད་བསམ་བསམ་འདྲ་བོ་ཅིག་དྲན་ཡ་འདྲ་བོ་ཅིག་རེད་དོ། འོ་ད་དེ་འདྲ་རེད་ཤག་ད་བྱས་ཙང་ད་ཡང་སོས་ཟེར་ཡ་དེ། འགྲེལ་བཤད་འདྲ་བོ་ཞུ་བ་ཡིན་ན་ཡང་སོས་ཟེར་དེ་ནི་གང་ལྟར་དེ་ལ་ཡང་སྐྱེ་བ་ལེན་པ་ཙམ་གྱིས་ཨ་ནི་སེམས་ཅན་དེ་ལ་ཡང་ག་ལབ་རེད། ཁ་ས་སེམས་ཅན་དེ་ཚོ་དམྱལ་བ་འདི་ནང་སྐྱེ་བ་ལེན་པ་ཙམ་གྱིས་དམྱལ་བ་པ་ཕན་ཚུན་གཅིག་གིས་གཅིག་ལ་ཞེད་སྣང་འདྲ་བོ་བྱས་བྱས། རང་བཞིན་གྱིས་ད་དེ་འདྲས་ཅིག་ཡོང་གི་ཡོད་ས་རེད། ཨ་ནི་ཞེད་སྣང་བྱས་བྱས་ཨ་ནི་ཁོ་ཚོ་ཕན་ཚུན་གཅིག་གིས་གཅིག་ལ་གྲི་དང་མདུང་དང་དེ་འདྲ་བཙུགས་རེས་བྱས་ནས་ཚང་མ་ལ་བསད་རེས་བཏང་གི་རེད་ཟེར་གི། ཡང་ཚང་མ་ལོ་ཤི་ཚར་སོང་ན་ཨ་ནི་ནམ་མཁའ་ལ་ཡང་སྒྲ་ཅིག་སླེབས་བྱས། སྒྲ་ཅིག་ཡོང་བྱས་ཨ་ནི་སྒྲ་ཅིག་བྱུང་ནས་ཨ་ནི་ཡང་གསོ་བར་གྱུར་ཅིག་ཟེར་དུས་ཙམ་ཡང་ཚང་མ་ལ་ཡང་གསོས་བྱས། ཡང་གསོ་ཚར་བ་དང་ཡང་ཕན་ཚུན་གཅིག་གིས་གཅིག་ལ་ཞེད་སྣང་བྱས་ནས་འཛིང་རེས་དང་བསད་རེས་བྱས། ཡང་གྲི་དང་མདུང་མདའ་དང་མདུང་དང་བཙུགས་རེས་བྱས་ཡང་ཤི། ད་འདུག་བྱས་ནས་ཡང་སྒྲ་ཞིག་བྱུང་བྱས་ཡང་གསོ་བར་གྱུར་ཅིག་ཟེར་ཡང་གསོ་འདུག་བྱས་ནས་ད་འགྲོ་བསྡད་ཡ་གི་ད་དམྱལ་བ་དེ་ལ་ཡང་སོས་ཟེར་གོ་ད། ད་ཐིག་ནག་ཟེར་དེ་ཨ་ནི་ཐིག་ནག་པོ་དེ་འདྲ་གཟུགས་པོ་ལ་བརྒྱབ་བྱས་ང་ཚོ་རྟགས་འདྲ་བོ་བརྒྱབ་ནས་ཨ་ནི་སོག་ལེ་གི་དྲ་ཡ་འདྲ་བོ་ནས་སྟ་རེ་གཞུས་ནས་མར་གཏུབ་ཡ་བཟོ་འདྲ་བོ་ད་དེ་འདྲ་བྱེད་ཡ་གི་ད་ སྡུག་བསྔལ་སྤྲད་ས་གི་ད་དམྱལ་བ་ཅིག་ལ་ཐིག་ནག་ཟེར་གི་འདུག་ད་རབ་ཚ་དང་ཚ་བ་གཉིས་ལོགས་ཀ་ཡོད་རེད། ད་ཚ་བ་ཟེར་དེ་ནི་སྤྱིར་བཏང་ནས་ཅིག་ལུང་པ་ཁོ་རང་རྦད་དེ་ལྕགས་ཀྱི་ཚ་བོ་དེ་འདྲས་མེ་འབར་བསྡད་རྒྱུ་དེ་འདྲས། ད་ང་ཚོ་སླ་ང་སྒང་ལ་སྲེག་པ་ནང་བཞིན་སྲེག་ཡ་དེ་འདྲས་ཡིན་ས་རེད་ད། འོ་ད་དེ་འདྲས་ཀྱི་སྡུག་བསྔལ་ཡོད་བསྡད་རྒྱུ་དེ་ཚ་བ་རེད། ད་རབ་ཏུ་ཚ་བ་ལབ་ཡ་དེ་དེ་ལས་སྡུག་པ་རེད། ནི་ཁ་དང་དེ་འདྲའི་ནང་ལོགས་ལ་ནི་རྦད་དེ་ག་ཟེར་བ་རེད། ག་ཟེར་བ་རེད། སྣུམ་ཁོ་རང་ཕར་མེ་འབར་བསྡད་རྒྱུ་དེ་འདྲ་ཕར་ཁོ་ཚ་བོ་ཚ་བོ་ཁོ་རང་ཁ་ཡི་ནང་ལ་མར་བླུགས་བྱས། དམྱལ་བའི་བར་དུ་ཟེར་ཁ་ནང་བླུགས། མིད་པ་གང་ཡང་ཚིག་བྱས། འོ་དེ་འདྲའི་གི་སྡུག་བསྔལ་མྱོང་བཅུག་ཡ་དེ་རབ་ཏུ་ཚ་བ་ཟེར་དོ། ད་དེ་ཚོ་གྲས་དེ་སྤྱིར་བཏང་ང་ཚོ་ཤེས་ཡ་ལ་དགོན་པ་ཁག་ལ་བསྡད་མཁན་ཡིན་ན། གྲྭ་པ་དེ་ཚོས་སློབ་སྦྱོང་མ་བྱས་པ་བྱས་སྐོར་རྒྱག་ཉལ་ས་དེ་འདྲ་བྱེད་དུས་ཨ་ནི་རྗེས་མ་ཨ་ནི་སྐྱེ་ས་དེ་ད་རབ་ཚ་དེ་འདྲ་སྐྱེ་གི་རེད་ཟེར། ད་དེ་དུས་ཨ་ནི་ཁོག་པའི་ནང་ལོགས་ལ་ཡང་ཨ་ནི་དེ་འདྲའི་ཞེ་ན་ཚ་བོ་དེ་འདྲ་བླུགས་བྱས་ཨ་ནི་སྡུག་བསྔལ་མྱོང་དགོས། ད་ལྟ་ད་སྐོར་མང་པོ་ཟ་བྱས་ཨ་ནི་ང་རང་ཚོ་ཡང་ཁྱིམ་པ་དེ་འདྲ་ཡིན་པ་ཡིན་ན་ཅིག་ལྐོག་ཟ་རུལ་སུངས་བྱེད་མཁན་དེ་འདྲ་ཡོད་ར། ད་མིའི་རྒྱུ་ཟ་མཁན་དེ་འདྲ། ག་ཟེར་བ་སྤྱི་པའི་གི་ཨ་ནི་ཅིག་རྒྱུ་ཟ་བསྡད་མཁན་དེ་འདྲ། ད་དེ་ཚོ་སྤྲད་དེ་ཕལ་ཆེར་ཕལ་ཆེར་རབ་ཚ་ཟེར་དེ་ལ་སྐྱེ་གི་མེད་འགྲོ་བསམ་གྱི་འདུག་དེ་ནི་བསྡུས་འཇོམས་ཟེར། ད་བསྡུས་འཇོམས་ལབ་ཡ་དེ་སྡུག་ཤོས་ཅིག་རེད། ད་རི་འདྲ་བོ་ཅིག་ལྕགས་དེ་འདྲའི་རི་ནང་བཞིན་ཡོད་པ་དེའི་བར་ལ་ཡ་བཙིར་ནས་དམྱལ་བ་པ་དེ་ཚོ་མིག་དང་སྣ་ཁུང་དང་ཁ་དང་ཨམ་ཅོག་དང་ག་ས་ག་ནས་ཁྲག་དང་ད་དེ་གའི་གང་ག་རྒྱུ་མ་དང་གང་ག་མར་ཐོན། ཆབ་གསང་བཏང་ས་དང་གཅིན་པ་གང་ག་ནས་མར་ཐོན་བྱས་ད་སྡུག་པོ་ཞིག་མྱངས་བསྡད་དེ་བསྡུས་འཇོམས་ཟེར་གི་ཟེར། ད་ངུ་འབོད་དེ་ལ་གཉིས་ཡོད་རེད། ངུ་འབོད་དང་ངུ་འབོད་ཆེན་པོ་ཟེར་གི། ད་སྤྱིར་བཏང་ངུ་འབོད་ཟེར་དེ་ག་ལ་ངུ་ནས་བོས་པ་ཟེར་བ་ར། ངུ་ནས་བོས་པ་ངུ་འབོད་ཟེར་དེ་ག་འདྲ་ཅིག་ལབ་པ་ལབ་ན་ནི་ང་ཚོ་དེ་རིང་སང་ཉིན་ཞུ་བ་ཡིན་ན་ནེ་ཙོ་བཙོང་ས་དེ་འདྲ་བྱིའུ་བཙོང་ས་དེ་འདྲ་འདུག་ཨ། ཨིན་ཇིའི་ཚིག་ལ་ཞུ་ན་bird cage ཟེར་བ། དེ་འདྲའི་ནང་ལ་བླུགས། ཨ་ནི་འོག་ནས་མར་མེ་བཏང་བྱས་ཨ་ནི་དམྱལ་བ་པ་ཚོ་ཚིག་ནས་སྐད་བརྒྱབ་ནས་ད་ངུ་ནས་ཨ་ནི་འབོད་ཀྱི་ཡོད་ཟེར་ར། ད་ངུ་འབོད་ཟེར་དེ་ཡིན་ཟེར། ད་ངུ་འབོད་ཆེན་པོ་ཟེར་དེ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཅིག་ཡང་ཁང་པ་འདྲ་བོ་ཅིག་མེད་འགྲོ། ད་དེ་འདྲའི་འདྲ་བོ་ཆེན་པོ་ཞེ་པོ་ཅིག་ནང་བླུགས་ནས་ཨ་ནི་ད་སྡུག་པོ་ཞེ་པོ་མྱངས་ཡོད་ཟེར། ད་དེ་ངུ་འབོད་ཆེན་པོ་ཟེར་དེ་རེད་དོ། དེ་ནས་ཚ་བ་དང་རབ་ཏུ་ཚ་བ་ཟེར་གསུངས་རེད། ཚ་བ་དང་རབ་ཏུ་ཚ་བ་ཁ་སང་ངུ་འབོད་བྱས། དེ་ནས་མནར་མེད། ད་མནར་མེད་དེ་ཧ་ལས་ཀྱི་ཞེ་ན་ཚ་བོ་རེད་ཟེར་གི། ད་དམྱལ་བ་ཚང་མའི་ནང་ནས་དམྱལ་བ་མནར་མེད་དེ་སྡུག་ཤོས་རེད། ད་དམྱལ་བ་མནར་མེད་ལབ་ཡ་དེ་ལ་དེ་རེད་ཟེར་གི། ག་ཟེར་བ་རེད། དམྱལ་བ་མནར་མེད་ཟེར་ཡ་དེ། དེ་ཞུ་ཨ། ངའི་ཁོལ་གཅིག་བཀག་ན་མ་གཏོགས་དེ་སྐད་ཞེ་པོ་རྒྱག་འདུག་ཁ་པར་དེ། ཨོ་ད་དམྱལ་བ་མནར་མེད་ཟེར་དེ། དམྱལ་བ་མནར་མེད་དེ་དེ་རེད་བ། ག་ཟེར་བ་རེད། ད་ཤ་ཡིན་ན་ད་དུམ་བུ་དུམ་བུ་དུམ་བུ་ལ་ཕར་གཏུབ་ནས་ད་ཆུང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 ་ནས་བཀོག་ནས་ཨ་ནི་ཕར་སྡུག་པོ་ཞེ་པོ་མྱངས་ནས་དེ་འདྲའི་གི་སྡུག་བསྔལ་སྤྲད་ས་གི་ད་དམྱལ་བ་དེ་ལ་དམྱལ་བ་མནར་མེད་ཟེར་གི་འདུག་ཨ་ནི་ང་ཚོའི་ནམ་རྒྱུན་ཆུང་ཆུང་བ་ཞིག་ལྕེ་ལ་མོ་རྒྱག་གི་རེད་ཟེར་ཡ་འདྲ། ད་འདི་ཚོ་དེ་དམྱལ་བ་མནར་མེད་ཀྱི་ད་ཕལ་ཆེར་སྡུག་བསྔལ་དེ་ཡིན་ས་རེད་ད། ད་སྡུག་པོ་ཞེ་པོ་ཡོད་རེད་ཟེར། ད་སྡུག་བསྔལ་ཆེ་ཤོས་དེ་མནར་མེད་ཡིན་ཟེར་སོང་། ད་དེ་ཡང་སོས་ཐིག་ནག་རབ་ཏུ་ཚ་བ་བསྡུས་འཇོམས་ངུ་འབོད་མནར་མེད་ལ་སོགས་པའི་དམྱལ་བ་རྣམས་སུ་སྐྱེས་ནས་ཨ་ནི་དུས་རྟག་ཏུ་ཨ་ནི་སྡུག་བསྔལ་ཆེན་པོ་ལ་ཡང་མྱོང་ཡ་སྡུག་བསྔལ་ཆེན་པོ་མྱོང་ཡ་དེ་འདྲ་འགྱུར་གྱི་རེད་ཅེས་གསུངས། ད་དམྱལ་བ་སྡུག་བསྔལ་སོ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 ་བཤད། ད་དང་པོ་དེ་བསྡུས་འཇོམས་ཀྱི་སྡུག་བསྔལ་དེ་བཤད་ཀྱི། ད་དེ་ནས་ཐིག་ནག་གི་སྡུག་བསྔལ་གསུངས། ཁ་ཅིག་ཏིལ་བཞིན་འཚིར་ཏེ་དེ་བཞིན་གཤེགས། ཕྱེ་མ་ཞིབ་མོ་བཞིན་དུ་ཕྱེ་མར་རློག་ཁ་ཅིག་སོག་ལེས་དྲས་ཏེ་དེ་བཞིན་གཤེགས། སྟ་རེ་མི་བཟད་སོ་རྣོན་རྣམས་ཀྱིས་བཤིག་ཟེར་གསུངས་འདུག་བཤིག་མ་རེད་དེ། ཤ་འགྲེང་བུ་ཤིག་གའོ་ཤ་འགྲེང་བུ་རེད། ད་ཤ་གི་གུ་རེད་མ། ད་འདི་ནོར་འདི་ཞིག་ཡིན་ནོ་ཆེ། བྱས་ཙང་ཁ་ཅིག་ཏིལ་བཞིན། ཏིལ་ཟེར་ཅིག་ཡོད་རེད། ད་ཆུང་ཆུང་ཅིག་ནག་པོ་ཅིག་འོ་འདི་བཙིར་སོང་ན་སྣུམ་ཐོན་པ་རེད། ཏིལ་བཙིར་བ་ནང་བཞིན་སྣུམ་བཙིར་བ་ནང་བཞིན་ཏིལ་གྱི་སྣུམ་བཙིར་བ་ནང་བཞིན་ཕར་བཙིར་ནས་རི་ཡི་བར་ལ་ཕར་ངས་ད་གིན་ཞུས་པ་ནང་བཞིན་རི་གཉིས་ལྕགས་འདྲ་བོ་ཅིག་རི་འདྲ་བོ་ཡོད་པ་དེ་གཉིས་བར་ལ་ཕར་བཙིར་ནས་སྡུག་བསྔལ་མྱོང་བསྡད་དེ། ཁ་ཅིག་ཏིལ་ནང་བཞིན་ཕར་བཙིར་ཏེ་དེ་བཙིར་ཏེ་ཨ་ནི་སྡུག་བསྔལ་མྱོང་བསྡད་དེ་རེད། དེ་བཞིན་ཨ་ནི་གཞན་དག་ག་རེ་ཡོད་རེད་ཟེར་ན་དམྱལ་བ་ན་སྡུག་བསྔལ་གཞན་དག་ཕྱེ་མ་ཞིབ་མོ་བཞིན་དུ་ཕྱེ་མར་རློག་ཟེར་ན་ཕྱེ་མ་ལབ་ཡ་དེ་ཞིབ་ཞིབ་ཟེར་བ་ར། ཕྱེ་མ་ཟེར་ཞིབ་ཞིབ། ཨོ། ཕྱེ་མ་ཞིབ་མོ་ལབ་ནས་ང་ཚོ་ནམ་རྒྱུན་ཟ་ཡ་གི་ཕྱེ་མ་དེ་ཚོ་ཞིབ་མོ་རོ། ཞིབ་མོ་ལབ་ནས་ཞིབ་ཞིབ་རོ། དེ་ཚོ་ནང་བཞིན་ཕྱེ་མ་ཞིབ་མོ་ནང་བཞིན་ཨ་ནི་འཕྲུལ་ཆས་ནང་མར་བླུགས་ནས། ང་ཚོ་རྩམ་པ་འཐག་པ་ནང་བཞིན་འཐག་ནས། འོ་ད་དེ་འདྲའི་གི་དམྱལ་བ་དེ་ཚོ་མར་འཐག་ནས་ཨ་ནི་ཕྱེ་མ་ནང་བཞིན་ཆགས་འགྲོ་རེད། ཕྱེ་མ་ནང་བཞིན་རློག་འགྲོ་རེད། འོ་ཕྱེ་མ་ནང་བཞིན་མེད་པ་བཟོ་གི་རེད་ཟེར། ད་ཕྱེ་མ་ནང་བཞིན་ཆུང་ཆུང་ཆགས་འགྲོ་རེད། ཁ་ཅིག་སོག་ལེས་དྲས་ཏེ་ཟེར་དང་ཁ་ཅིག་སོག་ལེས་དྲས་ཏེ་ཟེར་ཏེ་ཐིག་ནག་གི་སྡུག་བསྔལ་ཞུ་བ། ད་ཐིག་ནག་པོ་དེ་འདྲ་བརྒྱབ་བྱས་ཨ་ནི་སོག་ལེས་ཕར་དྲས་ནས་དྲས་ཏེ་དེ་བཞིན་གཤེགས། སོག་ལེ་གིས་དྲས་པ་མ་ཡིན་པ་གཞན་དག་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་གཞན་དག་ག་རེ། སྟ་རེ་མི་བཟད་ཟེར། སྟ་རེ་མི་བཟད་ཟེར། སྟ་རེ་ཟེར་དེ་ཧ་གོ་ར་ང་ཚོ་འདི། ཤིང་བཅད་ཡ་གི་སྟ་རེ་ཟེར་བ། སྟ་རེ་མི་ཟེར། སོ་རྣོ། སོ་དེ་ཚོ་ཧ་ལམ་ཧ་ཅང་གི་རྣོ་བོ་ཡོད་ཟེར་ད། སྟ་རེ་དེ་ཚོ། སོ་རྣོ་ཟེར་དེ། ཨ་ནི་སོ་རྣོ་དེ། ཨ་ནི་སོ་དེ། ཨ་ནི་ཐུག་པ་ཙམ་གྱིས་གཞུས་ན་ད་ཨ་ཅང་ཙམ་ཐུག་པ་ཙམ་གྱིས་ད་སྡུག་བསྔལ་ཞེ་པོ་མྱོང་བསྡད་ཡ་དེ་འདྲའི་གི་སྟ་རེ་དེ་འདྲ་ཡིན་ས་རེད། བྱས་ཙང་སྟ་རེ་མི་ཟེར་སོ་རྣོ་རྣམས་ཀྱིས་གཤེགས་ཟེར། གཤེགས་ལབ་ན་གཤགས་པ་ཟེར་བ། ཤིང་གཤགས་པ་ཟེར་གཤེགས་ཟེར་བ། འོ་ད་གཤེགས་ཟེར་དོན་དག་གའུ་ཤ་འགྲེང་བུ་གཤེགས་པ་ཞིག་རེད་ད། དེ་ཏོག་ཙམ་དག་ཆ་ལ་བ་སོ་རེད་འདུག་བྱས་ཙང་སྟ་རེ་མི་ཟེར་སོ་རྣོ་རྣམས་ཀྱིས་གཤེགས་ཟེར་དོན་དག་དེ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་བྱས། ད་དེ་ནས། ད་འདི་བྱས། ད་འདིའི་འོག་གི་ཚིགས་བཅད་འདི། དེ་བཞིན་གཞན་དག་ཁྲོ་ཆུ་བཞུས་པ་ཡིས། ཁུ་བ་འབར་བ་འཁྲིགས་པ་འདུས་པར་གྱིས། ཁ་ཅིག་ལྕགས་ཀྱི་གསལ་ཤིང་མེ་འབར་བ། ཚེར་མ་ཅན་ལ་ཀུན་ཏུ་བརྒྱུས་པར་གྱིས། ཅེས་གསུངས་པ། འོ་ད་འདིར། ག་ཟེར་བ་རེད། དེ་བཞིན་གཞན་དག་ཁྲོ་ཆུ་བཞུས་པ་ཡིས། ཁུ་བ་འབར་བའི་འཁྲིགས་པ་འདུས་པར་གྱིས། ཁ་ཅིག་ལྕགས་ཀྱི་གསལ་ཤིང་རབ་འབར་བ། ཚེར་མ་ཅན་ལ་ཀུན་ཏུ་བརྒྱུས་པར་གྱིས་ཞེས། འདི་ག་རེ་གསུང་གི་ཡོད་རེད་ཟེར་ན། དེ་བཞིན་གཞན་དག་ཟེར་ཏེ་གཞན་དག་འདི་རབ་ཚ་ལ་སོང་། ད་དམྱལ་བ་གཞན་དག་དཔེ་འདི་སྡུག་བསྔལ་དེ་ནང་བཞིན་གཞན་དག་དམྱལ་བ་ལ་ག་རེ་ཡོད་རེད་ཟེར་ན། རབ་ཚ་ཡི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཁྲོ་ཆུ་ཟེར། ཁྲོ་ཟེར་ཏེ་ང་ཚོ་ཇ་བསྐོལ་ས་གི་དེ་ལ་ཁྲོ་ཟེར་གི་རེད། ནམ་རྒྱུན་ནས་ཁྲོ། དགོན་པ་ཁག་ལ་ཇ་བསྐོལ་ས་དེ་ཚོ་ལ་ཁྲོ་ཆེན་པོ་དེ་འདྲ་ཡོད་རེད། ད་གྲྭ་པ་མང་པོ་ཇ་བསྐོལ་གི་ཁྲོ་ཆུ། ཁྲོ་ཡི་ནང་ལ་ཡ་ཆུ་བསྐོལ་བྱས། ཁྲོ་ཆུ་བསྐོལ་ནས་ཕར་ཚ་བོ་ཚ་བོ་དེ་འདྲ་བྱས། ཡང་ཁ་ཤས་ལ་ཡ་སྣུམ་དེ་འདྲ་བསྐོལ་བྱས། ཁུ་བ་འབར་བ་ཟེར་དང་། སྣུམ་དེ་ཚོ་ཕར་ཁུ་བ་དེ་ཚོ་ཕར་མེ་འབར་དེ་ཡོད་དེ་འདྲ། དེ་འདྲའི་འབར་བ། འཁྲིགས་པ་ལབ་ན་ཁུ་བ་དེ་སླ་བོ་ཞེ་པོ་དེ་འདྲ་མ་ཡིན་པ། སྤྱིར་བཏང་ནས་སླ་བོ་ཡིན་པ་ཅིག་ལ་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། ག་ལབ་དགོས་རེད། སླ་བོ་ཡིན་པ་ཅིག་ལ་ཏོག་ཙམ་ཅིག་དྭངས་དྭངས་བཟོ་འདྲ་ཡོད་བསྡད་པ་ཅིག་དག་དག་བཟོ་འདྲ་ཡོད་བསྡད་པ་འཁྲིགས་པ་ཟེར་བ་རེད། འདུས་པར་གྱིས་ལ་དེ་འདྲའི་གི་ཁུ་བ་མེ་འབར་དེ་ཚོ་འཁྲིགས་པ་དེ་ཚོ་འདུས་པ་ལབ་ན་ཁ་ནང་ལ་བླུགས་པ་ཟེར་བ། ད་བོད་སྐད་འདུས་པ་ཟེར་ཡ་དེ་དོན་དག་ཅིག་ཁ་ནང་ལ་བླུགས་པ་ཟེར། བྱས་ཙང་ཁུ་བ་འབར་བ་འཁྲིགས་པ་འདུས་པར་གྱིས་ཟེར་དོན་དག་འདིར་ད་ཁུ་བ་འབར་བ་འཁྲིགས་པ་འདུས་པར་གྱིས་དེ་འདྲ་ཅིག་བླུགས་ཀྱི་རེད། ད་དེ་ཚོ་ད་དེ་འདྲའི་བླུགས་ནས་ཨ་ནི་ཁ་ནང་བླུགས་ཚར་ཙང་དེ་མར་མེ་འབར་ནས་འགྲོ་དུས་ཙམ་དེ་ཚོ་གང་ག་ཚིག་བྱས་ཨ་ནི་སྡུག་བསྔལ་ཞེ་པོ་མྱོང་གི་ཡོད་ས་ར། ད་རབ་ཚ་གི་སྡུག་བསྔལ། ད་རབ་ཚ་གི་སྡུག་བསྔལ་གཞན་དག་ཅིག་ག་འདྲ་ཡོད་ལབ་ན། ཚ་བ་ནང་ལ་ཁ་ཅིག་ལྕགས་ཀྱི་གསལ་ཤིང་མེ་འབར་བ། ཚེར་མ་ཅན་ལ་ཀུན་ཏུ་བརྒྱུས་པར་གྱིས་ཞེས་གསུངས། ད་ཁ་ཅིག་ཨ་ནི་ཁ་ཅིག་ལྕགས་ཀྱི་གསལ་ཤིང་ཟེར་གསུངས། ད་གསལ་ཤིང་ཟེར་ཡ་དེ་འདི་ཟེར་གྱི་འདུག་ནམ་རྒྱུན་ང་ཚོ་ཡེ་ཤུ་གི་བླ་མ་འདི་Jesus Christ་ལབ་དང་འདི་ལག་པ་འདུག་སེ་བཏགས་བཞག་ཡོད་ར། ནམ་མཁའ་ལ་ཡ་འདུག་སེ་བཏགས་བཞག་འདི་ལ་གསལ་ཤིང་ཟེར་མིང་ཅིག་བཏགས་འདུག་ད་གསལ་ཤིང་ཟེར་ཡ་དེ་ཡང་གཅིག་ག་རེ་ཡོད་ལབ་ན་ནི། ད་ཁ་ཐུག་ཞུ་བ་ཡིན་ན་ད་བཙོན་ཁང་འདི་འདྲའི་ནང་ལ་བཙོན་པ་འདི་ཚོ་ལ་ཡང་བེད་སྤྱོད་བཏང་ཡས་ཀྱི་གསལ་ཤིང་ཟེར་ཡ་ཅིག་འདུག་འདི་ག་རེ་ལབ་ན་ནི། བཙོན་པ་ད་ཅིག་ག་འཛམ་གླིང་གི་ད་ག་ལབ་རེད། སོ་པ་འདྲ་བོ་ཡིན་ན་ད་ཁོའི་རྩ་ནས་རྒྱལ་ཁབ་གཞན་དག་གི་སོ་པ་འདི་འདྲ་ཡིན་ན། སོ་པ་འདི་ད་ཁོ་ཚོའི་རྒྱལ་ཁབ་ཚུར་ཕྱོགས་ཅིག་འཇུ་ཐུབ་པ་ཡིན་ན། ད་ཁོའི་རྒྱལ་ཁབ་གཞན་དག་གི་སོ་པ་འདི་གིས་ང་ཚོའི་རྒྱལ་ཁབ་ཀྱི་གསང་བ་འདྲ་བོ་དེ་ག་རེ་ཤེས་འདུག་ཟེར་འདི་སྔོག་ཡ་ལ། ཨ་ནི་དབྱིན་ཇིའི་ཚིག་ལ་ཞུས་ན་third degree torture་ཟེར་བཏང་དགོས་ར། དེ་མ་བཏང་ན་ཁོས་གསང་བ་དེ་བཤད་རོགས་བྱེད་ཀྱི་མ་རེད། ད་འདི་བཤད་པ་ལ་ཁོ་ཚོས་ག་རེ་བྱེད་དགོས་ན། ཨ་ནི་ལག་པ་རྐང་པ་འདི་གི་བཏགས་བྱས། ཨ་ནི་ཁོས་གི་ད་ཁ་ཐུག་ཞུ་བ་ནི་ཁོའི་རྐུབ་ནང་ལོགས་ལ་ཡང་ཨ་ནི་འདི་ཤིང་འདི་གི་དེ་བརྒྱུས་བྱས། ཨ་ནི་ཕར་ན་ཟུག་གི་ཨར་མ་དེ་ཡང་འདི་འདྲ་བཟོས། ཨ་ནི་མ་ཤེས་རང་ཤེས་སོར་བཟོས་ཡ་དེ་འདྲ། འོ་ད་འདི་ལྕགས་ཀྱི་གསལ་ཤིང་ཟེར། ད་དམྱལ་བ་ནང་ལ་ལྕགས་ཀྱི་གསལ་ཤིང་འདི་འདྲ་ཡོད་ཟེར། སྤྱིར་བཏང་ཤིང་ལབ་ན་ལྕགས་མ་ཡིན་པ་ཟེར། ད་ལྕགས་ཀྱི་གསལ་ཤིང་ཟེར། མེ་འབར་བ་དེ་དཔེ་ད་ལྕགས་ཡིན་པ་ཅིག་མེ་འབར་དེ་ཡོད་དེ་འདྲ་བྱས། ཚེར་མ་ཅན་ལ་ཟེར་དུས་ཙམ་པ་ནམ་རྒྱུན་ཤིང་ཡིན་པ་སྒང་ལ་སྒང་ལ་ཡ་བ་རི་བུ་རུ་དེ་འདྲ་ཚེར་མ་ནང་བཞིན་ཡོད་བསྡད་པ་བྱས། ཡར་བརྒྱུས་བཞག་དུས་ཙམ་པ་ལ་མར་ཅིག་བཏོན་འོང་དུས་ཙམ་པ་ལ་དེ་བ་རི་བུ་རུ་འདི་སྒང་ལ་འཁོན་བྱས་རྒྱུ་མ་གང་ག་མར་འཐེན་འགྲོ་ཡ་བཟོ་འདྲ་དེ་འདྲ་ཡོད་ཡིན་ཟེར། འོ་ད་དེ་རེད། ཁ་ཅིག་ལྕགས་ཀྱི་གསལ་ཤིང་མེ་འབར་བ། ཚེར་མ་ཅན་ལ་ཀུན་ཏུ་བརྒྱུས་པར་གྱིས་ལབ། ད་དཔེར་ན་དམྱལ་བ་པ་དེ་ཚོ་ཁ་དང་ད་ཨི་ཁུང་ཡོད་ཚད་གང་ག་ལ་ཕར་བརྒྱུས་བཞག་འདུག་ཟེར། ཀུན་ཏུ་ཟེར་ན་ག་ས་ག་ལ་མར་བརྒྱུས་ནས། ད་དཔེར་ན་ཁ་ནས་མར་བརྒྱུས། ག་ས་ནས་ད་འོག་ནས་ཡར་བརྒྱུས་བྱས། ད་ག་ས་ག་ནས་བརྒྱུས་ནས་ཨ་ནི་སྡུག་བསྔལ་ཞེ་པོ་མྱོང་བསྡད་འདུག་ཟེར་ནས། ད་དེ་གསུངས་དང་། ད་མགོན་པོ་ཀླུ་སྒྲུབ་ཀྱིས་ཞལ་རྫུན་གནང་གི་ཡོད་རྒྱུ་མ་རེད། སྐྱག་རྫུན་ད་བཤད་ཡོད་རྒྱུ་མ་རེད། གསུང་གི་ཡོད་རྒྱུ་མ་རེད་བསམ་གྱི་འདུག་ང་། འོ་ད་འདི་འདྲ་རེད་ད། ད་ཉེ་འཁོར་བའི་སྡུག་བསྔལ། ཚ་དམྱལ་གྱི་ཉེ་འཁོར་བའི་སྡུག་བསྔལ་དེ་འདྲ་ཁ་ཤས་གསུངས་འདུག་ད་ཉེ་འཁོར་གྱི་སྡུག་བསྔལ་ནང་ད་ཕལ་ཆེར་དང་པོ་དེ། ཕལ་ཆེར་འདི་ཡིན་པ་འདྲ། འདབ་མ་རལ་གྲི་གི་ནགས་ཚལ་ཟེར་དེ་མེད་འགྲོ་བསམ་ས་རེད། ཁ་ཅིག་ལྕགས་ཀྱི་མཆེ་བ་ལྡན་པའི་གིས། གཏུམ་པོ་ཕལ་ཆེར་ཨ་ནི་ལག་པ་རྣམས་དང་འདྲེན་ཅེས་གསུངས་འདུག་དམྱལ་བ་ཁ་ཅིག་ནང་ལ་ག་འདྲ་ཡོད་རེད་ལབ་ན། ལྕགས་ཀྱི་མཆེ་བ་ཡོད་དེ་ཁྱི། ཁྱི་ལ་མཆེ་བ་དེ་ཨ་ནི་ལྕགས་ཀྱི་ཡོད་བསྡད་པ་དེ་འདྲ་ཁྱི་ཡིན་ཟེར་བ། གཏུམ་པོ་ཟེར་ན་ང་ཚོ་ནམ་རྒྱུན་ཁོང་ཁྲོ་ཚ་བོ། ཁྱི་དེ་ཚོ་ཧར་ལ་འདི་དེ་ངས་དེ་འདུག་གཏུམ་པོ་ཟེར་ག་དུས་ཡིན་ན་ཨོ་ཟེར་ནས་ཕར་མཆོང་ཆོག་ཆོག་འགྲོ། རླུང་ལངས་ཆོག་ཆོག་ཟེར་བསྡད་འདུག་འོ་དེ་གཏུམ་པོ་ཟེར་རོ། གཏུམ་པོའི་བད་ཅེས་ཟེར་ན་ཁོང་ཁྲོ་ཟ་ནས་ཕར་མཆོངས་ནས་ཨ་ནི་ཁ་གིས་སོ་རྒྱབ་པ་མ་ཟད་ལག་པས་ཕར་བད་བད་བཏང་གི་ཡོད་རོ། དེ་བད་པ་ཟེར་དེར་ད་ང་ཚོ་བད་ཅིང་། ལག་པ་གནམ་དུ་བསྒྲེངས་ཟེར་དུས་སུ་དམྱལ་བ་དེ་ཚོ་ཁྱི་དེ་ཚོ་གི་སོ་རྒྱབ་ལག་པ་དེ་ཚོ་དཔེ་སྡེར་མོ་དེ་ཚོ་རྣོ་པོ་ཞུ་ཡོད་ས་དེ་འདྲའི་གི་མ་ཅིག་བད་བད་བཏང་བ་དེ་ཟེར་མ་ལ། དེ་ཚོས་བད་བད་དངོས་གནས་བཏང་ན་ད་འགྲིག་ཡིན་པ་རེད། དེ་ཚོ་གི་ཨ་ནི་ག་ལ་སྡེར་མོ་དང་སོ་དེ་ཚོ་གི་ཐུག་པ་ཙམ་གྱིས་དཔེ་ན་ཟུག་ཞེ་པོ་དེ་འདྲ་བཏང་ཡ་དེ་འདྲ་ཡོད་ས་རེད། བྱས་ཙང་དེ་འདྲའི་གི་ད་ཅིག་བད་འོང་དུས་ཙམ་པ་སོ་ཞིག་རྒྱག་འོང་དུས་ཙམ་པ་དམྱལ་བ་པ་དེ་ཚོ་སྡུག་བསྔལ་གྱིས་དཔེ་སྐད་ཤོར་ནས་ལག་པ་གནམ་དུ་བསྒྲེང་གི་རེད་ཟེར། ད་ལག་པ་གནམ་ལ་ཡར་བསྒྲེངས་ཟེར་ན་བཀྱག་པ་ཟེར་བ། སྡུག་བསྔལ་གྱིས་སྐད་ཤོར་ནས་བསྒྲེང་གི་རེད་ཅེས་གསུངས། ད་ལག་པ་གནམ་དུ་བསྒྲེངས། དབང་མེད་གཞན་དག་ལྕགས་མཆུ་རྣོན་པོ་དང་། ཁ་ཟེར་སོར་མོ་མེད་ཟེར་ལྡན་པའི་ཁ་རྣམས་ཐོགས་ཟེར་རོ། ད་དབང་མེད་གཞན་དག་ག་རེ་ཡོད་ལབ་ན། ཨ་ནི་གཞན་དག་ག་རེ་ཡོད་ལབ་དབང་མེད་རང་དབང་མེད་པ་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན་དབང་མེད་ཟེར་རང་དབང་མེད་པ་ཟེར་བ་ར། ཨ་ནི་གཞན་དག་ག་རེ་ཡོད་ལ་གཞན་དག་ག་རེ་ཡོད་ལ་ཤལ་མ་ལའི་སྡོང་པོ་ཟེར་ཅིག་ཡང་དྷརྨ་ར་ཏི་གི་ནགས་ཚལ་ན་དེ་འདྲས་ཅིག་ཡོད་ལ། དེའི་ནང་ལོགས་ལ་ཨ་ནི་ག་རེ་ཡོད་ཟེར་ན། ཨ་ནི་གཞན་དག་ལྕགས་ཀྱི་མཆུ། ཡང་ལྕགས་ཀྱི་མཆུ་ཏོ་ཡོད་མཁན་གྱི་མཆུ་ཏོ་རྣོ་པོ་ཡོད་དེ་མཁན་གྱི་ཨ་ནི་ཁྭ་ཏ་དེ་འདྲས། ཁ་ས་ཤིང་སྡོང་གི་ཨ་ནི་འོ་ཁ་ས་ཤིང་སྡོང་གི་ཡར་སྒང་ལ་ཡ་ཨ་ནི་ཁ་ས་འོ་རེད། བ་ནི་ཡ་ཁྱི་དེ་ཨ་ནི་ཁྱི་དེ་འོང་དུས་ཙམ་པ་ལ་ཤིང་སྡོང་སྒང་ལ་ཡར་འཛེགས་འགྲོ་གི་ཡོད་ས་རེད། ཤིང་སྡོང་སྒང་འཛེགས་ཤིང་གི་ལོ་མ་དེ་ཚོ་གི་ཕར་རྐང་པ་ལག་པ་དེ་ཚོ་ཕར་གཏུབ། ཨ་ནི་ཁ་ཤས་ཁ་ཤས་ཡར་ཅིག་ཤིང་གི་རྩེ་ལ་སླེབས་སོང་ན་སྒང་ལ་ཡ་ཨ་ནི་ཁྭ་ཏ་དེ་ཚོ་གི་མ་ཨ་ནི་ཁོ་ཚོ་ལ་ཡ་སོ་བརྒྱབ་ནས་སྡེར་མོ་བཙུགས་ནས་དེ་འདྲས་བྱས་ནས་ཨ་ནི་འཐོག་གི་རེད་ཟེར། འཐོག་པ་ཟེར་ན་དབྱིན་ཇིའི་ཚིག་ལ་ཞུས་ན་ཨེ་ཊེག་ལབ་དེར་ཨེ་ཊེག་བྱེད་ཀྱི་རེད་ཟེར། ད་དབང་མེད་གཞན་དག་ལྕགས་མཆུ་རྣོ་པོ་ལྕགས་མཆུ་ཏོ་རྣོ་པོ་དེ་འདྲས་བྱས་སེན་མོ་དེ་ཚོ་ཡ་ཨ་ནི་བཙུགས་པ་ད་ཐུག་པ་ཙམ་གྱིས་ཨ་ནི་སྡུག་བསྔལ་ཤིན་ཏུ་སྤྲད་ཀྱི། སེན་མོ་མི་བཟད་ཟེར་ལ་སྡུག་བསྔལ་ཤིན་ཏུ་མི་བཟད་པ་ལྡན་པའི་ཨ་ནི་ག་ལ་ཁ་ཟེར་ཁ་ཟེར་ཁྭ་ཏ་ལ་གོ་ད་ཁ་འོ་སུ་རྒྱག་འདུག་ཁྭ་ཏ་ནམ་མཁའ་ལ་ཡོད་ཁྭ་ཏ་ཁྭ་ཏ་དེ་ཚོ་ཡང་ཁོང་ཚོ་ལ་ཡང་སོ་བརྒྱབ་ནས་འཐོག་གི་རེད་ཟེར། ད་ཁྭ་ཏ་རྣམས་ཀྱིས་འཐོག་གི་རེད་ཟེར། འོ་ད་དེ་ད་འདི་ཕལ་ཆེར་དམྱལ་བ་ཉི་ཚེ་བའི་དམྱལ་བ་ཅིག་གི་མིང་ཅིག་རེད། ད་འདི་མིང་འདི་ངས་དྲན་མ་སོང་སྟེ། ད་འདི་ནང་ལོགས་ག་རེ་ཁ་ཆེ་སྲིན་བུ་འབུར་བ་སྣ་ཚོགས་དང་། ཤ་སྦྲང་སྦྲང་མ་ནག་པོ་ཁྲི་ཕྲག་དང་། རེག་ན་མི་བཟད་རྨ་སྲོལ་ཆེས་འབྱིན་པས། ཟ་བར་གྱིས་ཤིག་བྲེལ་དོགས་མན་ངག་འདོན་ཟེར། ད་ཁ་ཅིག་སྲིན་བུ་འབུར་བ་སྣ་ཚོགས་ལ་ད། འོ་སྲིན་བུ་ཟེར་ན་འབུར་བ་ད་འབུར་བ། འབུ་དེ་ཨ་ནི་ཅིག་བཟོ་ལྟ་འདྲ་མ་འདྲ་ཡོད་དེ། ཚོན་ཁྲ་འདྲ་མ་འདྲ་ཡོད་དེ་ཁ་དོག་འདྲ་མ་འདྲ་ཡོད་དེ་སྣ་ཚོགས་དང་། ཤ་སྦྲང་སྦྲང་མ་ནག་པོ་ལབ་ཅིག་ཤ་ཟ་མཁན་གྱི་སྦྲང་མ་ནག་པོ་དེ་འདྲ་ཡོད་ས་རེད། དེ་འདྲའི་ཁྲི་ཕྲག་མང་པོ་གིས་ཨ་ནི་དམྱལ་བ་པ་དེ་ཚོ་ལ་ཕར་སོ་བརྒྱབ་ནས་ཨ་ནི་གཟུགས་པོ་གི་ཤ་གང་ག་ཟ་ཡ་དེ་འདྲ་ཡོད་ས་རེད་བ། ད་བྱས་ཙང་རེག་ན་ཟེར་ད་ཟ་ན་ད་ཨ་ཅང་ཅང་དེ་ཚོ་གི་ཐུག་འོང་དུས་ནས་ཨ་ནི་སྡུག་བསྔལ་ཤིན་ཏུ་མི་བཟད་པ་སྤྲད་ནས་ཨ་ནི་རྨ་བཟོ་གི་རེད། གཟུགས་པོ་ལ་ཡང་རྨ་བཟོས་ནས་རྨ་དེ་ཡང་ཆུང་ཆུང་དེ་འདྲ་རྨ་ཆེན་པོ་དེ་འདྲ་བྱེད་ཀྱི་རེད། རྨ་སྲོལ་ཆེར་འབྱིན་པས། ཟ་བར་གྱིས་ཤིག་དེ་འདྲས་ཀྱི་ཨ་ནི་རྨ་བཟོས་ནས་པ་འབུ་དེ་ཚོ་གིས་ཟ་འོང་དུས་ཙམ་པ་ལ་དམྱལ་བ་པ་དེ་ཚོ་པའི་སྡུག་བསྔལ་ཧ་ཅང་ཤུགས་ཆེ་དྲགས་ནས་ཨ་ག་ཅི་རེད། བྲེལ་དོགས་བྲེལ་དོགས་ཟེར་དུས་ཙམ་པ་ཨ་ལོ་བརྒྱབ་ནས་ང་ཚོ་ནམ་རྒྱུན་ཆུའི་ནང་ཉ་བཏོན་སོང་ན་ཉ་དེ་ཚོ་ཨ་ནི་ས་ཡི་སྒང་ལ་ཨ་ལོ་རྒྱག་གི་དེ་ནང་བཞིན་བྲེལ་དོགས་རྒྱག་གི་རེད། ད་བྲེལ་དོགས་རྒྱག་པ་མ་ཟད་མན་ངག་འདོན་གི་རེད་ཟེར། ཁ་ནས་མ་ད་པ་ཨ་ཚ་དང་ད་གང་ལྟར་ག་རེ་ཡིན་ན་ཨ་ཚ་ཟེར་གི་ཡོད་ན་འདྲ་འདུག་ཨ་རོ་ཟེར་གི་ཡོད་ན་འདྲ་འདུག་གང་ལྟར་ག་རེ་ཡིན་ན་སྡུག་བསྔལ་གྱི་པ་སྐད་བར་ཤོར་གི་རེད་ཟེར། མན་ངག་འདོན་ཟེར་དོན་དག་དེ་ད། འོ་དེ་ཟ་བར་གྱིས་ཤིག་བྲེལ་དོགས་མན་ངག་འདོན་ཟེར་དོན་དག་དེ་ད། དེ་ནས་ཚ་བའི་སྡུག་བསྔལ་ཟེར་ད། རབ་ཚ་གི་རྗེས་ལ་ཚ་བའི་སྡུག་བསྔལ་དེ་བཤད་སོང་། ད་ཚ་བའི་སྡུག་བསྔལ་དེར་ཁ་ཅིག་མདངས་མེད་འབར་བའི་ཚོགས་སུ་ནི། རྒྱུན་མི་འཆད་པར་རབ་བསྲེགས་ཁ་ཡང་བྲེགས། ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་དུ། སྤྱི་གཙུག་འབྲས་ཀྱི་ལྕུག་མས་ཤིན་ཏུ་འཚེད་ཟེར། ཁ་ཅིག་བདག་མེད་ཟེར་ནས་བདག་ཟེར་ཡ་དེ་ང་ཚོ་རྒྱ་གར་གྱི་ཚིག་ལ་ཀོ་ལ་ཟེར་དེ་རེད་ཟེར། ད་ཀོ་ལ། ཀོ་ལ་ཡོད་ང་ཚོ་ཀོ་ལ་སོལ་བ་ཡིན་ཞིག་ལབ་ད། སོལ་བ་ཡོད་ར་སོལ་བ་དེ་ནི་མང་པོ་མང་པོ་མེ་འབར་འདི་དང་འོ་དེ་འདྲའི་གི་མེ་འབར་དེ་རྒྱུ་དེ་འདྲའི་སྒང་ལ་བདག་མེད་འབར་བའི་གི་འབར་བ་ཚོགས་ལབ་དུས་ཙམ་པ་ལ་ཆེན་པོ་མང་པོ་ཡོད་ཟེར་ར། ད་དེ་འདྲའི་པ་མེ་འབར་ནས་ལུང་པ་ཁོ་རང་པ་དེ་འདྲའི་ཀོ་ལ་གི་མེ་འབར་དེ་རྒྱུ་དེ་འདྲའི་ཁ་ཅིག་བདག་མེད་འབར་བའི་ཚོགས་སུ་ནི་རྒྱུན་མ་ཆད་པ་བྱས་ནས་འདིའི་སྒང་ལ་ཡང་སྐྲག་གི་རེད་ཟེར། དམྱལ་བ་པ་ཚོ་འདིའི་སྒང་ལ་བ་ལས་སྐྲག་པ་ལས་སྐྲག་གི་ཡོད་ཟེར་བ། རྒྱུན་མི་འཆད་པ་རབ་བསྲེགས་ཁ་ཡང་བྲེགས་ཟེར། ད་སྐྲག་དང་མ་སྐྲག་ཅིག་དགའ་རབ་ཟེར་ནས་ཁ་དེ་ཚོ་ཕར་གས་འགྲོ་གི་རེད། བྲེགས་ཟེར་ན་གས་འགྲོ། ཤ་པགས་པ་དེ་ཚོ་རྒས་ཁ་དེ་ཚོ་ཕར་རྒས་འགྲོ་གི་རེད་ཟེར་ད། ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་དུ་ཟེར་ད། ད་འདི་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད། ད་འདི་མ་འགྲོ་རང་འགྲོ་སོང་ཙང་སློབ་ཚན་ཡིན་ཟེར་ད་མགྱོགས་པོ་མགྱོགས་པོ་འགྲོ་བཞག་འོ། མ་གཏོགས་འདི་མཚམས་རེ་ཡང་ཞེད་སྣང་འོང་ངེས་ཟེར་ཞིག་ད། ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་དུ། ཁ་ཤས་ཨ་ནི་ལྕགས་ཀྱིས་བྱས་པའི་ཟངས་ཆེན་པོ་ནང་ལ་བཙོས་ཀྱི་རེད་ཟེར་ད། འབྲས་བཙོས་པ་ནས་བཙོས་ཀྱི་རེད་ཟེར། ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་དུ། སྤྱི་གཙུག་འབྲས་ཀྱི་ལྕུག་ཕྲན་བཞིན་དུ་འཚོད། སྤྱི་གཙུག་དེ་ཨ་ནི་འབྲས་ཀྱི་ལྕུག་ཕྲན་ནང་བཞིན་འཚོད་ཀྱི་རེད་ལབ་བསམ་པ་ད་འབྲས་ནང་བཞིན་བཙོས་ཀྱི་རེད་ཟེར། སྤྱི་གཙུག་དེ་ག་འདྲས་འགྲོ་བའི་ལབ་འགྲོ་གི་རེད་ཟེར་ན་མགོ་དང་འདི་རྐང་པ་དེ་ཚོ་ཨེ་འདྲ་བྱས་ནས་ཆུའི་ནང་སྐོར་ར་བརྒྱབ་ནས། འབྲས་ཡོད་ཡ་བཙོས་ཁ་ལ་མ་དེ་ལ་ཨ་ནི་ཆུ་སྦོ་སྦོ་སྦོ་འདི་སྒང་ལ་འབྲས་དེ་ཚོ་ཨེ་འདྲས་སྐོར་ར་རྒྱབ་དགོས་ད། འོ་དེ་ནང་བཞིན་བཙོས་ཀྱི་རེད་ཟེར་གྱི་ཟེར་ད། སྤྱི་གཙུག་འབྲས་ཀྱི་ལྕུག་ཕྲན་བཞིན་དུ་འཚོད་ཟེར་དོན་དག་འདི་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ཞུ་ཡ་ཡིན། འོ་ད་དེ་བཞག་ད་དེ་ནས་འདི་འོག་དེ་ལ་ཡ་ཨ་ནི་དམྱལ་བ་ལ་ཡ་སྐྲག་པ་སྐྱེ་བ་རེད་ད། སྡིག་ཅན་དབུགས་དབྱུང་འགགས་པ་ཙམ་གྱིས་ནི། དུས་ཀྱི་བར་དུ་ཆོད་རྣམས་དམྱལ་བ་ཡི། ཨ་ནི་སྡུག་བསྔལ་གཞལ་ཡས་ཐོས་ནས་གནམ་སྟོང་དུ། མི་འཇིགས་གང་ལ་རྡོ་རྗེའི་རང་བཞིན་ནོ། ད་ཁྱེད་རང་དངོས་གནས་དྲང་གནས་མགོན་པོ་ཀླུ་སྒྲུབ་ཀྱིས་མར་ད་དམྱལ་བ་གི་ཚ་དམྱལ་གྱི་ད་སྡུག་བསྔལ་དེ་གའི་དེ་མར་གསུངས་འོང་དུས་ཙམ་པ་ལ། ཨ་ནི་སྡིག་པ་ཆེན་པོ་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། སྡིག་ཅན་ཟེར་ན་སྡིག་པ་ཆེན་པོ་བྱས་བཞག་རྒྱུ་མི་ཅིག་ཡིན་པ་ཡིན་ན། ད་མི་ཚེ་འདི་ན་སྡིག་པ་ཆེན་པོ་ཅིག་བྱས་ཡོད་ན། ད་དབུགས་འགགས་པ་ཙམ་གྱིས་དམྱལ་བ་ལ་སྐྱེ་གི་རེད། དམྱལ་བ་ལ་སྐྱེ་མཁན་དེ་མི་ཅིག་ཡིན་པ་ཡིན་ན། ཨ་ནི་དམྱལ་བ་པ་ཟེར་དེ་ག་རེ་ལབ་ན། ད་དམྱལ་བ་པ་ཕལ་ཆེ་བ་དེ་ག་རེ་ལབ་ན། ཨ་ནི་རྫུས་སྐྱེས་རེད། རྫུས་སྐྱེས་ལབ་ན་བར་དོ་རྒྱུག་གི་མ་རེད། འདི་ནས་དབུགས་འགགས་པ་ཙམ་གྱིས་ད་རང་ཞོགས་ཀས་ཞོགས་ཇ་འདྲ་བོ་ཟ་བསྡད་ཡོད་ན། དེ་རྗེས་ལ་ཤི་བ་དང་དམྱལ་བ་ལ་སྐྱེ་མཁན་ཅིག་ལམ་སང་སྐྱེ་འགྲོ་གི་རེད་མ་གཏོགས་འདི་བར་དུ་བར་དོ་ཡོད་མ་རེད། བྱས་ཙང་སྡིག་ཅན་དབུགས་དབྱུང་འགགས་པ་ཙམ་གྱིས་ནི་དུས་ཀྱི་བར་དུ་ཆོད། དབུགས་ཡར་མར་འགྲོ་མེད་ཀྱི་དུས་བར་དུ་ཆོད་རེད་མ་གཏོགས། སྡིག་ཅིག་འགགས་པ་དང་ལམ་སང་དམྱལ་བ་ལ་སྐྱེ་མཁན་ཅིག་རེད་བ། ཙང་དུས་ཀྱི་བར་དུ་ཆོད་རྣམས་དམྱལ་བ་ཡི་སྡུག་བསྔལ་ཞིག་དེ་འདྲའི་གི་སྡིག་པ་ཆེན་པོ་བྱས་ནས། སྡིག་པ་ཆེན་པོ་བྱས་ནས་མ་གིའི་སྐྱེ་བ་ཡིན་པ་དུས་ཀྱི་བར་དུ་ཆོད་བསྡད་མཁན་གྱི་མི་དེ་ཚོ། ཨ་ནི་དམྱལ་བའི་གི་སྡུག་བསྔལ་འདི་གས་དེ་ཨ་ནི་སྡུག་བསྔལ་མཐའ་ཡས་པ་ཟེར། གཞལ་ཡས་ཟེར་ན་མཐའ་ཡས་པ་ཟེར། གཞལ་དུ་ཡས་པ་མཐའ་ཡས་པ་ཐོས་ནས་རྣམ་པ་སྟོང་དུ་ཨ་ནི་ཞེད་དགོས་ཡ་འདྲ་བོ་ཞིག་དམྱལ་བའི་གི་སྡུག་བསྔལ་དེ་ཁོ་ནས་ཞེད་དགོས་ཡ་ཞིག་ཡོད་རེད་དེ། མ་ཞེད་པ་བྱས་ད་དུང་གི་འདུག་ཟེར་ནས་གཞས་དང་བཏང་ཁ་ལག་སྐྱིད་པོ་ཟ་གཉིད་སྐྱིད་པོ་རེ་ཁུར་བསྡད་བསྡད་དེ་ནས། དངོས་གནས་དྲང་གནས་ཁྱེད་རང་ཚོ་རྡོ་རྗེ་ཕ་ལམ་ནང་བཞིན་མཁྲེགས་པོ་རེད་ཤག་ཟེར་བ་དང་། མི་འཇིགས་གང་ལགས། དེ་འདྲའི་མི་འཇིགས་པའི་གི་ཨ་ནི་མི་གང་ཡིན་པ་གང་ལགས་པ་གང་ཡིན་པ་དེ་གི་རྡོ་རྗེ་གི་ནང་བཞིན་རེད་ཤག་རྡོ་རྗེའི་རང་བཞིན་ནང་བཞིན་རེད་ཤག་དངོས་གནས་ཟེར་ནས་ཁྱེད་རང་ཚོ་ནི་དཔེ་མཁྲེགས་པོ་རེད་ཤག་ང་ཡིན་ན་དེ་འདྲས་ཅིག་བསྡད་ཐུབ་ས་མ་རེད། དམྱལ་བའི་གི་སྡུག་བསྔལ་འདི་ཚོ་གོ་འོང་དུས་ཙམ་པ་ལ་ད་ཅིག་ཆོས་བྱེད་ཡ་དང་དགེ་བ་སྒྲུབ་ཡ་དེ་འདྲའི་བསམ་བློ་མ་གཏོགས་བསྡད་ཐུབ་ཡ་མ་རེད་ཤག་ཟེར་དེ་གསུང་གི་ཡོད་པ་འདྲ། འོ་ད་དེ་རིང་འདིར་བཞག་མི་འགྲོ། ལགས་སོ། ད་ག་ཡིན། ཨ་ནི་དེ་རིང་ཞུ་མཚམས་འདི་དེར་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་ད་དྲི་བ་དང་དོགས་པ་དང་དེ་འདྲ་ཡོད་ན་ངེས་པར་དུ་ང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ངས་དེ་ཨི་མེལ་གྱི་ཁ་བྱང་དེ་ཕུལ་གོ། ཨ་ནི་ཁྱེད་རང་ཚོ་ངའི་ཝ་ཊི་སི་ཨེབ་ཀྱི་དེ་ཨི་མེལ་ཁ་བྱང་འདི་རེད། ཝ་ཊི་སི་ཨེབ་ཁ་བྱང་འདི་ངའི་ཁ་པར་ལ་འདི་ཕུལ་བཞག་གི་ཡིན། འོ་ད་འདི་རེད། ངའི་ཝ་ཊི་སི་ཨེབ་ཁ་པར་འདྲ་འདིའི་ནང་འབྲེལ་བ་བྱེད་རོགས་གྱིས་ཞུ་ཡས་བྱས། འོ་འདི་སུ་ཨ་ནི་ཁྱེད་རང་ཚོ་ངག་ཐོག་ནས་སྐད་ཆ་དྲིས་ན་ཡང་འགྲིག་གི་རེད། ཡིག་ཐོག་ནས་སྐད་ཆ་དྲིས་ན་འགྲིག་གི་རེད། ཡང་ཁྱེད་རང་ཚོ་ཡང་དྲི་བ་དེ་ཚོ་ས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 ོ་ཡང་སྙིང་རྗེ་མོ་དེ་འདྲས་ཨོ་ཌི་ཡོ་རི་ཀོར་ཌིང་འདྲ་བོ་དེ་འདྲས་དང་བི་ཌི་ཡོ་རི་ཀོར་ཌིང་བྱས་ནས་བཏང་ན་ཡང་ང་ལ་འགྲིག་གི་འདུག་ཅེས་ཞུ་ཡ་ཡིན། གང་ལྟར་སློབ་སྦྱོང་ཡག་པོ་གནང་རོགས་གནང་ཅེས་ངས་རེ་སྐུལ་ཞུ་ཡ་ཡིན། འོ་ད་ག་ཡིན། ཐུགས་རྗེ་གནང་།